འོ་ཚང་མ་ལོ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ནས་ད་དང་པོ་ང་ཚོ་ད་དེ་ནས་ཚན་རིག་གི་ལྟ་གྲུབ་ཟེར་ཏེ། ཨ་ནི་འགོ་མ་བཙུགས་སྔོན་ནས་ད་སྔོན་ལ་ང་ཚོ་ག་རེ་ཤེས་དགོས་ཀྱི་འདུག་ཟེར་ན། ཚན་རིག་གི་ལྟ་གྲུབ་ཟེར་དེ་ནང་ལོགས་ལ་ཐ་སྙད་གཉིས་ཡོད་ཀྱི་ཡོད་ར། ཚན་རིག་ཟེར་ཅིག་དང་ལྟ་གྲུབ་ཟེར་ཅིག་ད་ལྟ་གྲུབ་ཟེར་དེ་ནམ་རྒྱུན་ང་ཚོ་ད་གཞུང་གི་ནང་ལོགས་ད་ང་ཚོ་ཨ་ནི་གྲུབ་མཐའ་སོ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 ་གི་ལྟ་གྲུབ་ཟེར་འགྲོ་ད། ད་ང་ཚོ་ལྟ་གྲུབ་ཟེར་ཐ་སྙད་བེད་སྤྱོད་མང་པོ་བཏང་གི་ཡོད་རེད། དེ་ན་ཡང་ད་འདི་སྐབས་སུ་ཚན་རིག་གི་ལྟ་གྲུབ་ཟེར་ཡོང་དུས་ཙམ་པ་ལ་ཡང་ལྟ་གྲུབ་ཟེར་དེ་ཡང་ཐ་སྙད་བེད་སྤྱོད་བཏང་ས་གཞན་པ་ཞིག་ལ་ཡོང་གི་ཡོད་རེད། རྒྱ་ཆེ་བ་ཞིག་འགྲོ་གི་ཡོད་རེད། དེ་ལྟར་ད་སྔོན་ལ་ང་ཚོ་ཚན་རིག་གི་ལྟ་གྲུབ་ཟེར་བ་ལ་སྔོན་ལ་ང་ཚོ་ག་རེ་ཤེས་དགོས་ཟེར་ན། ལྟ་གྲུབ་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ཟེར་གཅིག་བྱས། ཨ་ནི་ཚན་རིག་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད། འོ་འདི་གཉིས་གཉིས་སྔོན་ལ་ང་ཚོ་ཤེས་དགོས་ཀྱི་ཡོད་རེད། དང་པོ་ང་ཚོ་ལྟ་གྲུབ་ཟེར་ན་ག་འདྲ་ཞིག་ལབ་ཀྱི་ཡོད་རེད་ཟེར་ཡོང་དུས་ཙམ་པ་ལ། ད་ལྟ་གྲུབ་ཟེར་དེ་སྤྱིར་བཏང་གི་ཨ་ནི་ལྟ་གྲུབ་ཟེར་ཐ་སྙད་དེ་ཨ་ནི་གྷི་རིས་ནས་བྱུང་བཞག་པ་ཅིག་རེད། ཨིན་ཇི་ནང་ནས་ཕི་ལོ་སོ་ཕི་ལབ་ཀྱི་རེད། ད་དེ་གྷི་རིས་ཀྱི་ཐ་སྙད་ཕི་ལོ་སོ་ཕི་ཡ་ཟེར་དེ་ད་དམར་རྟགས་ཀྱི་བྲིས་བཞག་རྒྱུ་ཞིག་འདུག་དེ་ད་ཕི་ལོ་སོ་ཕི་ཡ་ཟེར་དེ་ནང་ནས་འདི་ནས་ཨ་ནི་བྱུང་བཞག་པ་ཅིག་རེད། ད་དེ་ད་འཇིག་རྟེན་ད་ནུབ་ཕྱོགས་ལ་ནས་རེད། ད་ང་ཚོ་དེང་སང་དེང་དུས་ཀྱི་འཛམ་བུ་གླིང་གི་ནང་ལོགས་ལ། ལྟ་གྲུབ་ཟེར་ནི་རེད། ཕི་ལོ་སོ་ཕི་ཟེར་དེ་གི་དོན་དག་དེ་ཨ་ནི་ག་རེ་ལབ་ན་ཤེས་ཡོན་གྱི་རིག་པ་ཟེར་ཡ་ལབ་ཀྱི་ཡོད་རེད། སྤྱིར་བཏང་ཕི་ལོ་སོ་ཕི་ཡ་ཟེར་དེ་ཚིག་དེ་གི་དོན་དག་དེ་ག་རེ་ཤེས་རབ་ལ་དགའ་བ། ཤེས་ཡོན་ལ་དགའ་བ་ཅིག་ལ་ཕི་ལོ་སོ་ཕི་ཡ་ལབ་ཀྱི་ཡོད་རེད། དེ་ཡིན་དུས་ད་ཕི་ལོ་སོ་ཕི་ཡ་ཟེར་ནི་རེད། ཨིན་ཇི་ནང་ནས་ཕི་ལོ་སོ་ཕི་ཟེར་དེ་ང་ཚོ་ད་དེང་སང་ང་ཚོ་བོད་ཡིག་ནང་ལ་བསྒྱུར་བྱ་བ་དེ་ལྟ་གྲུབ་ཟེར་དེ་བེད་སྤྱོད་གཏོང་གི་ཡོད་རེད། དེ་ཙང་ཕི་ལོ་སོ་ཕི་ཟེར་དོན་དག་དེ་ཤེས་ཡོན་གྱི་རིག་པའམ་ཤེས་བྱའི་གནས་ལུགས་ནི་ད་ཤེས་པའི་རིག་པ། དེ་འདྲ་ཅིག་ལབ་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ས་ཆ་ཁ་ཤས་ལ་ཨ་ནི་ང་ཚོ་ཨིན་ཇི་གི་ཕི་ལོ་སོ་ཕི་ཟེར་དེ་བོད་སྐད་ནང་ལ་བསྒྱུར་ཡོང་དུས་ཤེས་རྟོགས་རིག་པ་ཟེར་ཐ་སྙད་དེ་ཡང་བེད་སྤྱོད་བཏང་བ་ཡོང་གི་ཡོད་རེད་བ། བྱས་ཙང་ད་ཡོང་རྒྱུའི་དོན་དག་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ད་དེ་འདྲའི་ལྟ་གྲུབ་ཟེར་དེ་ཨ་ནི་ཤེས་ཡོན་གྱི་རིག་པ་ཞིག་ཡིན་པ་ཡིན་ན། ཨ་ནི་ལྟ་གྲུབ་ཟེར་དེ་གི་སྦྱོང་ཡས་ཀྱི་སློབ་ཚན་ག་རེ་ག་རེ་ལ་ཨ་ནི་ཁོང་གིས་ལག་པ་འཆང་གི་ཡོད་རེད། སློབ་ཚན་ག་རེ་ག་རེ་ལ་ཁོང་གིས་ཨ་ནི་སྦྱང་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་དཔེར་ན་ཚན་རིག་ལབ་པ་ཡིན་ན་ཚན་རིག་གི་སྦྱང་ཡས་དེ་ཨ་ནི་སྐྱེ་དངོས་དང་དངོས་ཁམས་དང་དབང་རྩ་དང་རྫས་སྦྱོར་ཚན་རིག་ལ་སོགས་པ་མང་པོ་ཡོད་པ་ནང་བཞིན་གྱི་ལྟ་གྲུབ་ཡང་སྦྱང་ས་ལག་པ་འཆང་ས་དེ་དཔེར་ན་སློབ་གཞི་ཆེ་ཁག་ཁ་ཤས་ཤིག་ལབ་པ་ཡིན་ན་ཨ་ནི་མི་ཞིག་གིས་ཨ་ནི་ཇི་ལྟར་ཅིག་ཨ་ནི་འཚོ་སྟངས་ཀྱི་བྱེད་སྒོ་དང་དེ་བླང་དོར་རིག་པ་ཞིག་བླང་བྱ་ག་རེ་རེད། དོར་བྱ་ག་རེ་རེད། འོ་འདི་གི་སྐོར་ལ་སྦྱང་ཡ་རིགས་གཅིག་ཡོང་གི་ཡོད་རེད། ཡང་གཅིག་ཨ་ནི་དངོས་པོ་གཅིག་ཨ་ནི་གི་གནས་ལུགས་ག་འདྲ་ཞིག་རེད། དངོས་པོ་ཁོ་རང་གི་ཁྱད་ཆོས་ག་འདྲ་ཞིག་རེད། ངོ་བོ་ག་འདྲ་ཞིག་རེད། འོ་འདི་འདྲའི་གི་ཨ་ནི་དཔྱད་པའི་རིག་པ་ཅིག་ཡོང་གི་ཡོད་རེད། ད་འདི་ནང་ལ་དངོས་ཁམས་ཚན་རིག་ཟེར་ཀྱང་ང་ཚོ་དངོས་ཁམས་ཚན་རིག་དང་འཁྲུལ་ག་ཡོད་མ་རེད། དེ་ཡང་ཁོ་སློབ་ཚན་ལོགས་ཀ་ཅིག་རེད། ཡང་གཅིག་ག་རེ་ཟེར་ན་ཡང་ཨ་ནི་ཡང་དག་པའི་ཤེས་ཡོན་ལབ་ན་ག་འདྲ་ཅིག་ལབ་ཡོད་རེད། ཤེས་ཡོན་ཡང་དག་པ་ཡིན་པ་ག་འདྲ་ཞིག་ལབ་ཀྱི་རེད། འོ་འདི་འདྲའི་སྐོར་ལ་ཡང་ཨ་ནི་ཤེས་ཡོན་གྱི་རྣམ་གཞག་ལ་སློབ་པའི་རིག་པ་ཅིག་ཡང་ཡོང་གི་ཡོད་རེད། ཡང་གཅིག་ད་ཨ་ནི་དངོས་པོ་གནས་ལུགས་དེ་འདྲ་ཡིན་ན་འདི་གནས་ལུགས་འདི་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ནས་རྒྱུ་མཚན་དཔྱད་པའི་རིག་པ། ད་ང་ཚོ་གཏན་ཚིགས་རིག་པ་ཟེར་ནས་རེད། མཚན་ཉིད་རིག་པ་ཟེར་ནས་དེ་འདྲ་གི་ཨ་ནི་ད་དཔྱད་གཞི་ལབ་ནས་རེད། ཁོ་རང་གི་སློབ་གཞི་འདྲ་བོ་ཆེ་ཁག་མང་པོ་ཞིག་ཡོད་རེད། ད་དེ་ནང་ལ་སློབ་གཞི་ཡན་ལག་ཁ་ཤས་ཤིག་ནང་ལ་ཡོད་བཞག་པ་ཡིན་ན། སྤྱིར་བཏང་ད་ང་ཚོ་ཚན་རིག་གི་ལྟ་གྲུབ་མ་དགོངས་དག་ལྟ་གྲུབ་ཟེར་དེ་ཨ་ནི་སློབ་ཚན་རྒྱ་ཆེན་པོ་ཞེ་པོ་ཞིག་འདུག་བསམ་པ་ལ་ཁོ་རང་ནང་ཚན་གྱི་ཡན་ལག་ཡང་དཔེ་རྒྱ་ཆེན་པོ་ཞིག་མང་པོ་ཞེ་པོ་ཆགས་ཀྱི་ཡོད་ར། ད་ཁོ་རང་གི་ཨ་ནི་ཡན་ལག་ཁ་ཤས་ཤིག་ལབ་པ་ཡིན་ན་ཆེ་ཁག་ཁ་ཤས་ཤིག་ལབ་པ་ཡིན་ན། དེ་ནས་གཅིག་དེ་དང་པོ་ཨ་ནི་ཨིན་ཇི་ནང་ནས་མེ་ཊ་ཕི་སིག་སི་ཟེར་གྱི་འདུག་དངོས་ཁམས་དཔྱད་རིག་ཟེར་དེ་དེང་གི་ང་ཚོ་བཤད་ཡོད་ན་བཞིན་གྱི་ཨ་ནི་གནས་ལུགས་དེ་དག་འདི་གི་ཨ་ནི་ཤེས་བྱའི་གནས་ག་འདྲ་ཞིག་ལབ་ཡོད། དངོས་ཡོད་ཀྱི་རང་བཞིན་ག་འདྲ་ཞིག་རེད། འོ་འདི་དཔྱད་པའི་རིག་པ་གཅིག་བྱས། ཡང་གཅིག་ཤེས་ཡོན་གྱི་རྣམ་གཞག་སློབ་པའི་རིག་པ་ཟེར་ཡ་འདུག་ཨ་ནི་བླང་དོར་གྱི་རིག་པ། གཏན་ཚིགས་ཀྱི་རིག་པ་དེ་ཚོ་ང་ཚོས་མང་པོ་ཞིག་འགྲོ་བཞག་ཡོད་ར། ཨ་ནི་གཅིག་དེ་ད་ལྟ་གཅིག་དེ་ཨ་ནི་ད་ལྟ་འདི་ནང་ལ་འདི་ཞུ་གི་འདུག་འདི་བཀག་གི་ཡོད་ས་ར། གཅིག་དེ་ཨ་ནི་སེམས་ཁམས་ཀྱི་ལྟ་གྲུབ་ཟེར། ད་དཔེར་ན་སེམས་ལབ་ན་ག་འདྲ་ཞིག་ལབ་དགོས་རེད། རྣམ་ཤེས་ཟེར་ན་ག་འདྲ་ཞིག་ལབ་དགོས་རེད། ད་ང་ཚོ་ཨ་ནི་འདི་ཚན་རིག་གི་ཡང་བཤད་སྟངས་ཡིན་ལོགས་ཀ་ཡོང་གི་ཡོད་རེད། ནང་ཆོས་ཀྱི་བཤད་སྟངས་ལོགས་ཀ་ཡོང་གི་རེད། ཆོས་བརྒྱུད་གཞན་པ་གཞན་པ་གི་བཤད་སྟངས་ལོགས་ཀ་ཡོང་གི་ཡོད་ར། ཆོས་ལུགས་གཞན་པ་གཞན་པ་གི། བྱས་ཙང་སེམས་ཀྱི་གནས་སྟངས་ག་འདྲ་ཞིག་ལབ་དགོས་རེད། འདི་སེམས་ཀྱི་ལྟ་གྲུབ་ཅིག་གཅིག་ཡང་ཨ་ནི་ཆོས་ཀྱི་ལྟ་གྲུབ་ཟེར། ད་ང་ཚོ་ཆོས་ཀྱི་ལྟ་གྲུབ་ལབ་ཡོང་དུས་ཙམ་པ་ལ་ཨ་ནི་ཆོས་ལབ་ན་ག་འདྲ་ཞིག་ལབ་ཀྱི་ཡོད་རེད། འཇིག་རྟེན་བཀོད་པ་པོ་ལབ་ན་ག་འདྲ་ཞིག་རེད། དཀོན་མཆོག་ལབ་ན་ག་འདྲ་ཞིག་ཡོད་རེད། ཡག་ག་ལབ་ན་ག་འདྲ་ཞིག་ལ་ཡག་ག་ལབ་ཀྱི་ཡོད་རེད། སྡུག་ག་ལབ་ན་ག་འདྲ་ཞིག་ལ་སྡུག་ག་ལབ་ཀྱི་ཡོད་རེད། སྨོན་ལམ་གྱི་ཕན་ཡོན་ག་འདྲ་ཡོད་རེད་ཟེར་དེ་རིགས་དེ་ཚོ་ཆོས་ཀྱི་ལྟ་གྲུབ་ཀྱི་ནང་ལོགས་ལ་ཡོང་གི་ཡོད་རེད། ད་འདི་ཚོ་ཨ་ནི་ལྟ་གྲུབ་ཀྱི་ཨ་ནི་སློབ་གཞི་ཟེར་ལབ་ནས་ལྟ་གྲུབ་ཀྱི་ཡན་ལག་ཆེ་ཁག་ཁ་ཤས་ཅིག་གི་མཚན་གཞི་ཙམ་རེད། ད་ཡིན་ན་ད་ལྟ་ང་ཚོ་ཨ་ནི་ད་ལོ་ལོ་གི་ལྟ་གྲུབ་ཀྱི་འཛིན་གྲྭ་ནང་ལོགས་འདི་ཆ་ཚང་ལ་ལག་པ་འཆང་གི་རེད་ཟེར་ན་དེ་འཆང་གི་ཡོད་མ་རེད། ད་དེ་ནང་ལོགས་གཙོ་བོ་ཚན་རིག་གི་ལྟ་གྲུབ་ལ་ལག་པ་འཆང་གི་ཡོད་ར། ད་ཚན་རིག་གི་ལྟ་གྲུབ་ལ་ཡོད་ཙམ་པ་ལ་ཚན་རིག་གི་ལྟ་གྲུབ་ཟེར་དེ་ལྟ་གྲུབ་ཟེར་དེ་གཙོ་བོ་ཨ་ནི་ གཏན་ཚིགས་རིག་པ་དེ་བེད་སྤྱོད་གཏང་གི་ཡོད། ད་ཚན་རིག་གི་རྣམ་གཞག་དཔྱད་པའི་ཐབས་ལམ་ག་འདྲ་རེད། དཔྱད་སྟངས་དཔྱད་ལུགས་ག་འདྲ་རེད། འོ་འདི་སྒང་ལ་ལག་པ་འཆང་གི་ཡོད་དུས་ཨ་ནི་ད་ལྟ་འདི་ཡོང་གི་ཡོད་རེད། ད་དེ་ལབ་དུས་ད་གཏན་ཚིགས་རིག་པ་ཟེར་དེ་ཆགས་ཀྱི་ཡོད་རེད། བྱས་ཙང་ད་གཏན་ཚིགས་རིག་པ་ཟེར་ལབ་ནའི་རེད། ཨིན་ཇི་ནང་ནས་ལོ་ཇིག་ཟེར་དེ་བེད་སྤྱོད་གཏང་གི་ཡོད་རེད། ད་ཡིན་ནའི་དེ་སྤྱིར་བཏང་གཏན་ཚིགས་རིག་པ་ཟེར་དེ་ནང་ལ་རྒྱ་ཆེན་པོ་ཞེ་པོ་རེད་དེ། དེ་ནང་ལ་ད་ལོ་ང་ཚོ་གཙོ་བོ་ལག་པ་འཆང་ས་དེ་འདི་གཉིས་གཉིས་རེད། ད་ཨ་ནི་སྤྱི་ལ་ཁྱད་པར་དཔོག་པ་ཟེར་དེ་དང་ཁྱད་པར་ལ་སྤྱི་དཔོག་པ་ཟེར་དེ་གཉིས་གཉིས་ཆགས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་ངོ་སྤྲོད་ཙམ་ཞིག་ཡིན་ན་ད་འདི་སྐོར་དེ་ང་ཚོ་རྗེས་ལ་རྒྱ་ཆེན་པོ་ཡོང་ད་ཡོང་གི་རེད། དེ་ད་ལྟ་ངོ་སྤྲོད་ཙམ་ཞིག་ཡིན་པ་ཡིན་ན་སྤྱི་ལ་ཁྱད་པར་དཔོག་པ་ཟེར་ལབ་པ་ཡིན་ན་ག་རེ་ལབ་ན་ཨ་ནི། ལྔ་མཆོད་ག་འདྲ་ཞིག་ཡིན་པ་ཡིན་ན་ལྔ་མཆོད་འདི་བྱུང་ན་ངེས་པར་དུ་གྲུབ་དོན་དེ་ཡོད་དགོས་པ། ད་དཔེར་ན་ང་ཚོ་ནམ་རྒྱུན་གྱི་ཨ་ནི་རྟགས་ཡང་དག་བཀོད་ཡས་ཞིག་ཡོད་རེད་བ། འོ་ནི་སྒྲུབ་ངག་ཡང་དག་བཀོད་ཡས་ཞིག་ཡོད་རེད་བ། གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་ཞིག་སྒྲ་ཡང་བྱས་ཚུལ་ལབ་དུས་ཙམ་པ་ལ་བྱས་པ་ཐམས་ཅད་མི་རྟག་པ་རེད། བུམ་པ་བྱས་པ་རེད། ཨ་ནི་སྒྲ་ཡང་བྱས་པ་རེད་ལབ་དུས་ཙམ་པ་ལ་སྒྲ་དེ་མི་རྟག་པ་ཡིན་པ་ང་ཚོ་གོ་ཐུབ་པའི་གནས་ཚུལ། ད་དེ་ལབ་དུས་དཔེར་ན་ཨ་ནི་མི་ཆ་ཚང་ཡག་པོ་རེད། བསྟན་འཛིན་མི་རེད་ལབ་དུས་ཙམ་པ་ལ་རྒྱུ་མཚན་གཉིས་བཀོད་ཡོད་རེད། ལྔ་མཆོད་གཉིས་པོ་དེ་བདེན་པ་ཡིན་ན་ཨ་ནི་གྲུབ་དོན་དེ་ཡང་ངེས་པར་དུ་བདེན་པ་ཡིན་དགོས། ཨ་ནི་མི་ཆ་ཚང་ཡག་པོ་རེད། བསྟན་འཛིན་མི་རེད། དེ་རྒྱུ་མཚན་གྱིས་བསྟན་འཛིན་ཡག་པོ་རེད་ཟེར་ཆོག་ར། འོ་འདི་ཚོ་སྤྱི་ལ་ཁྱད་པར་དཔོག་པ་འདྲ་བོ་མཚན་གཞི་ར་བཞག་ན་འགྲོ་གི་རེད། ད་ཡིན་ནའི་འདི་སྐོར་དེ་ང་ཚོ་རྒྱས་པ་རྗེས་ལ་ཡོང་གི་རེད། ད་ཁྱད་པར་ལ་སྤྱི་དཔོག་པ་ཟེར་དེ་ད་ང་ཚོ་གཏན་ཚིགས་རིག་པ་ཙམ་མ་ཡིན་པར་ད་ང་ཚོ་ནམ་རྒྱུན་གྱི་རྣམ་འགྲེལ་ནང་ལ་ལྷག་ལྡན་གྱི་གཏན་ཚིགས་ཞེས་ཆོག་ར། དཔེར་ན་ཨ་ནི་ལྷག་ལྡན་མ་ངེས་པ་ཟེར། དཔེར་ན་ང་ཚོ་ཨ་ནི་འབྲས་ནི་མང་ཆེ་བ་ཚོས་པའི་རྒྱུ་མཚན་གྱིས་ང་ཚོ་འབྲས་ཚོས་སོང་ཟེར་ཞིག་དེ་ཁྱབ་པ་ཡོད་མ་རེད། དེ་ཡིན་ན་ཡང་ཨ་ནི་ཁྱད་པར་ག་རེ་ལབ་ན་ཨ་ནི་ཁྱད་པར་ལ་སྤྱི་དཔོག་པའི་རིགས་པ་ནི་རྟོག་དཔྱོད་བྱུང་བཞག་པ་ནང་ལོགས་ནས་སྲིད་ཕྱོད་ཆེ་ཤོས་གང་ཡིན་པ་འདི་གི་ཨ་ནི་ང་ཚོ་རྒྱུ་མཚན་ལ་དྲང་བ། ད་འདི་ནམ་རྒྱུན་ང་ཚོའི་གི་ནམ་རྒྱུན་གྱི་རྒྱུ་མཚན་བཤད་སྟངས་མང་ཆེ་ད་འདི་ཡོང་གི་ཡོད་རེད། ད་ཨ་ནི་གཏན་ཚིགས་བེད་སྤྱོད་མ་བཏང་བ་བྱས་ནམ་རྒྱུན་ང་ཚོ་འགྲོ་སྟངས་བྱས་ན་ཨ་ནི་འབྲས་ཚོས་སོང་ཟེར་འདྲ་བོ་ཡིན་ནའི་རེད། ཡང་ན་ཨ་ནི་ཨོ་ཤིང་ཏོག་དེ་ཚོ་ཤིང་ཏོག་དེ་མངར་མོ་འདུག་ཟེར་ནའི་རེད། འདི་རིགས་དེ་ཚོ་ཡིན། ད་ནི་ནམ་རྒྱུན་ཚན་རིག་གི་རྒྱུ་མཚན་དྲང་ཡ་དེ་མང་ཆེ་ཤོས་ཅིག་ཁྱད་པར་ལ་སྤྱི་དཔོག་པ་དེ་ཡོང་གི་ཡོད་རེད། ད་འདི་གཉིས་སྐོར་དེ་ང་ཚོ་ཨ་ནི་རྒྱ་ཆེ་བ་ཅིག་རྗེས་ལ་ཡོང་གི་རེད། འོན་ཏེ་ཡིན། ད་འདི་ང་ཚོ་ད་ལྟ་གྲུབ་ཀྱི་ཨ་ནི་ངོ་སྤྲོད་མདོར་ཙམ་ཅིག་བྱས། ད་འདི་རྗེས་ལ་ང་ཚོ་ཨ་ནི་བརྙན་ཐུང་གཞན་འདི་རྗེས་མ་ནི་ཨ་ནི་ཚན་རིག་ལབ་ན་ག་འདྲ་ཞིག་ལབ་ཀྱི་རེད། འོན་ཏེ་ཞིག་བྱས། ཨ་ནི་ཚན་རིག་ཟེར་དེ་དང་ལྟ་གྲུབ་ཟེར་ནི་གཉིས་འདི་མཉམ་པོ་སྦྱར་ཡོང་དུས་ཨ་ནི་ཚན་རིག་གི་ལྟ་གྲུབ་ཟེར་དེ་བེད་སྤྱོད་ག་འདྲ་ཞིག་གཏང་གི་ཡོད་རེད། འོན་ཏེ་འདྲ་ཅིག་ཡིན། འོན་ཏེ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་།